ལགས་སོ། ད་དེ་སྔོན་དེ་ལ་ང་ཚོས་ད་འཛིན་གྲྭ་གི་གནས་སྐབས་སུ་ཨ་ནི་དགེ་རྒན་གྱི་དུས་ཚོད་མང་བ་ལེན་དགོས་ཀྱི་ཡོད་རེད། ཡང་ན་སློབ་ཕྲུག་གི་དུས་ཚོད་མང་བ་ལེན་དགོས་ཀྱི་ཡོད་རེད་ར། འཛིན་གྲྭ་དེ་སུའི་ཆེད་དུ་རེད། ཨ་ནི་འཛིན་གྲྭ་དེ་བརྒྱ་ཆ་ག་ཚོད་ཙམ་ཅིག་ཨ་ནི་དགེ་རྒན་གྱིས་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། སློབ་ཕྲུག་གིས་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད་ཟེར་ར། ད་དགེ་རྒན་གྱིས་མང་ན་བརྒྱ་ཆ་20 30ལས་ལྷག་པ་འཛིན་གྲྭའི་གི་དུས་ཚོད་དེ་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད། དེ་ལས་མང་བ་བེད་སྤྱོད་བྱས་སོང་ན་ཨ་ནི་དགེ་རྒན་སོ་སོ་རང་གི་རྩལ་དེ་ཡར་རྒྱས་འགྲོ་ཡ་ལས་སློབ་ཕྲུག་གི་རྩལ་དེ་ཡར་རྒྱས་འགྲོ་ཡ་ཡོད་མ་རེད། བྱས་ཙང་ག་རེ་ཟེར་བ་རེད། དགེ་རྒན་གྱིས་འཛིན་གྲྭ་གི་དུས་ཚོད་དེ་ལ་སྟངས་འཛིན་བྱེད་སྟངས་ཅིག་ཡོད་རེད་བ། དེ་ལ་དོ་སྣང་བྱེད་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད། སློབ་ཕྲུག་གི་ཉུང་མཐའ་ལ་བརྒྱ་ཆ་70 80ཅིག་ད་སློབ་ཕྲུག་གིས་རང་གི་རྩལ་བེད་སྤྱོད་བྱེད་ཡ་གི་གནས་ཁོར་ཡུག་ཅིག་བསྐྲུན་ཡ་ཐབས་ཤེས་གཏང་དགོས་ཀྱི་རེད། འཛིན་གྲྭ་གི་དུས་ཚོད་དེ་དཔེ་རྩ་ཆེན་པོ་ཞིག་ཡིན་དུས་སྐབས་སུ། འཛིན་གྲྭ་གི་གནས་སྐབས་དེ་ལ་ཨ་ནི་ག་འདྲ་ཅིག་བཟོ་དགོས་ཀྱི་ཡོད་མེད། དེ་སྐོར་ལ་ཨ་ནི་དེ་སྔོན་ཞུས་ཟིན་པ་ཡིན། དེ་ག་ནང་བཞིན་རྩལ་ག་ཚོད་ཅིག་ལ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། དགེ་རྒན་ཁ་ཤས་ཤིག་གིས་ཉིན་རྩལ་གཅིག་པོ་ཅིག་ལ་ཤུགས་རྒྱབ་ཀྱི་ཡོད་རེད། དགེ་རྒན་ཁ་ཤས་ཤིག་གིས་རྩལ་བཞི་ཀ་ལ་དོ་སྣང་སྤྲད་ཀྱི་ཡོད་མ་རེད། གཞུང་གི་སློབ་ཚན་དེ་གང་ཡོད་པ་དེ་གཞི་བཞག་བྱས་ནས་ཁྲིད། ཨ་ནི་དེ་ལོ་གཅིག་ལ་ཚར་ཐུབ་པ་བྱས། དེ་ག་རང་གིས་ཨ་ནི་འཛིན་གྲྭ་ལོ་གཅིག་གི་འཛིན་གྲྭ་དེ་མཇུག་བསྡུ་བ་བྱེད་ཀྱི་ཡོད་རེད་ར། དགེ་རྒན་ཁ་ཤས་ཀྱིས་རྩལ་ལ་དོ་སྣང་བྱེད་ཀྱི་ཡོད་རེད། དེ་ནས་རྩལ་བཞི་ཀ་ལ་དོ་སྣང་བྱེད་ཐུབ་ཀྱི་ཡོད་མ་རེད་ར། དཔེར་ན་དོ་སྣང་བྱུང་ཡོད་ན། སློབ་གྲྭ་ཁག་ཕལ་ཆེ་བ་ལ་ནང་སྦྱོང་སྤྲད་པའི་སྐབས་སུ་ནང་སྦྱོང་དེ་བྲིས་དེབ་ནང་ལོགས་ལ་ནང་ལས་ཅིག་བསྐུར། ཨ་ནི་འཛིན་གྲྭ་ནང་ལ་སླེབས་པའི་སྐབས་སུ་ཡག་པོ་ཁྲིད་འདུག་ཁྲིད་མི་འདུག་ལྟ། ཡག་པོ་ཁྲིད་ཡོད་ན་ནང་སྦྱོང་ཡག་པོ་བྱས་པར་ལྟ་བརྩི། ཨ་ནི་ཡག་པོ་ཁྲིད་མེད་ན་ནང་སྦྱོང་ཡག་པོ་བྱས་མེད་པ་ལ་བརྩི་གི་ཡོད་རེད་ར། བྱས་ཙང་འདི་ཡང་བྲིས་རྩལ་གཅིག་པུ་ཅིག་ལ་ནང་སྦྱོང་སྤྲད་ཡ་ཅིག་ཡོད་རེད་བ། དེ་རེད། ད་ང་ཚོ་འདི་ལ་ག་རེ་ཞུ་ཡ་རེད་ལབ་ན། རྩལ་བཞི་གི་ནང་ལོགས་ནས་ད་ང་ཚོ་སྐད་ཡིག་ལ་རྩལ་བཞི་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་སྐད་ཡིག་དེ་བེད་སྤྱོད་བྱེད་པའི་སྐབས་སུ། བསམ་བློ་བརྗེ་ལེན་བྱེད་པའི་སྐབས་སུ་རྩལ་བཞི་མཉམ་དུ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། བརྒྱུད་ལམ་བཞི་སླེབས་ཀྱི་ཡོད་རེད། བརྒྱུད་ལམ་བཞི། ད་རྩལ་བཞི་དང་བརྒྱུད་ལམ་བཞི་གཉིས་པོ་དེ་ག་རེ་རེད་ཟེར་ན། ང་ཚོ་སྐད་ཡིག་དེ་ག་རེ་ཆེད་དུ་བྱེད་ཀྱི་ཡོད། ག་རེ་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད། སྐད་ཡིག་འདི་གི་དགོས་མཁོ་ག་རེ་རེད། སོ་སོ་གི་བསམ་བློ་དེ་གཞན་པ་ལ་གོ་བརྡ་སྤྲོད་ཐུབ་པ་བྱེད་ཡ་དེ་རེད་བ། བྱས་ཙང་ཨ་ནི་རྩལ་བཞི་དང་བརྒྱུད་ལམ་བཞི་གི་ཐོག་ནས་གོ་བརྡ་སྤྲོད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། རྩལ་བཞི་དེ་ཉན་རྩལ། བཤད་རྩལ། ཀློག་རྩལ། བྲིས་རྩལ་རེད་བ། དེ་བཞི་པོ་དེ་གཙོ་བོ་བྱས་ནས་ཨ་ནི་དོ་སྣང་བྱེད་དགོས་ཡ་བྱས། ཨ་ནི་བརྒྱུད་ལམ་བཞི་དེ་གཏོང་རྩལ། ལེན་རྩལ། གླེང་མོལ། འབྲེལ་མཐུད་ལབ་ནས་བཞི་བཤད་ཀྱི་ཡོད་རེད། ད་རྩལ་བཞི་པོ་དེ་ང་ཚོ་ཚང་མ་མཁྱེན་གསལ་འདྲ་བོ་ཅིག་རེད། ཉན་ཡ་གཅིག་བྱས། བཤད་ཡ་གཅིག་བྱས། ཀློག་ཡ་གཅིག་བྱས། བྲིས་རྩལ་བཞི་པོ་དེ་རེད་དེ། ཡིན་ན་ཡང་ང་ཚོ་འདི་ལ་དོ་སྣང་ཏག་ཏག་བྱེད་ཐུབ་ཀྱི་ཡོད་རེད་ལབ་ན་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཐུབ་པ་ཡིན་ན་ང་ཚོ་ག་རེ་བྱེད་ཐུབ་པ་ཡིན་ན་དེ་ལས་དཔག་པའི་གྲུབ་འབྲས་ཅིག་ཐོན་དགོས་ཀྱི་ཡོད་ར། དེ་འདྲ་ཐོན་ཐུབ་ཀྱི་ཡོད་མ་རེད། སློབ་ཕྲུག་ཁ་ཤས་བྲིས་ཡ་ཡག་པོ་ཡོད་རེད། བཤད་ཡ་ཡག་པོ་ཡོད་མ་རེད། བཤད་ཡ་ཡག་པོ་ཡོད་རེད། བྲིས་ཡ་ཡག་པོ་ཡོད་མ་རེད། ཨ་ནི་ཉན་ཐུབ་ཀྱི་ཡོད་རེད། བཤད་ཐུབ་ཀྱི་ཡོད་མ་རེད། ཀློག་ཐུབ་ཀྱི་ཡོད་རེད། བྲིས་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་རེད། རེད་བ། འདི་དྲི་བ་འདི་ལ་བསམ་བློ་བཏང་དང་ར། ང་ཚོ་རྩལ་བཞི་ལ་དོ་སྣང་བྱེད་ཐུབ་ཀྱི་མེད་པ་བརྒྱ་ཆ་100མཚོན་གྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་འདི་བེད་སྤྱོད་བྱེད་ཡ་ལ་དེ་སྔོན་ལ་ཞུས་པ་ནང་བཞིན་དང་པོ་སོ་སོ་དགེ་རྒན་སོ་སོ་གིས་ངེད་ཀྱིས་དེ་རིང་འཛིན་གྲྭ་ནང་ལོགས་ལ་བརྒྱ་ཆ་20ཙམ་ཅིག་མ་གཏོགས་ངས་བེད་སྤྱོད་བྱེད་ཀྱི་མེད། ཁ་ནས་བཤད་ཀྱི་མེད། ལབ་ཀྱི་མེད། དེ་འདྲའི་བསམ་བློ་ཅིག་འཁྱེར་ནས་རྒྱུགས་དང་ར། རང་བཞིན་གྱིས་ཁོ་ར་སོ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 ་ལ་ཨ་ནི་ཐབས་ལམ་འདྲ་བོ་ཅིག་མི་འདྲ་བ་མང་པོ་སླེབས་འགྲོ་གི་རེད། ཐབས་ལམ་འདྲ་མི་འདྲ་མང་པོ་ཡོད་རེད། ད་ང་ཚོ་ད་ལྟ་སྣང་མེད་ཤོར་གྱི་ཡོད་རེད། མིག་མདུན་ལ་འགྲོ་བསྡད་ཀྱི་ཡོད་རེད། དེ་རྣམས་སྣང་མེད་ཤོར་གྱི་ཡོད་རེད། ག་རེ་བྱས་ནས་རེད་ལབ་ན། ང་ཚོ་གི་ནམ་རྒྱུན་ནས་གཞུང་གི་དཔེ་དེབ་དེ་ཨ་ནི་ཁྲིད་རྐྱང་བྱས། དེ་ག་རང་ལ་དོ་སྣང་སྤྲད་སྤྲད་སྤྲད་ནས་ཡིན་ས་རེད། དེ་མིན་ང་ཚོ་མདུན་ལ་འགྲོ་བསྡད་པ་མང་པོ་འདུག་ཐབས་ལམ་མང་པོ་ཅིག་མིག་མདུན་ལ་འགྲོ་བསྡད་པ་རེད་འདུག་དེ་ཡིན་ན་ཡང་འདི་ག་རེ་རེད་འདུག་ལབ་ན། སོ་སོ་རང་གི་འཛིན་གྲྭ་ནང་ལོགས་ལ་ཨ་ནི་ག་རེ་མང་པོ་བཤད་དགོས་ཡ་ཅིག་སློབ་ཕྲུག་གིས་མང་པོ་ཉན་དགོས་ཡ་འདི་གཅིག་པོ་ཅིག་བསམ་བློ་འཁོར་བསྡད་པའི་རྒྱུ་མཚན་གྱིས་རེད་འདུག་བ། བྱས་ཙང་ཨ་ནི་སོ་སོ་རང་གིས་བཤད་མ་དགོས་པ་བྱས། སློབ་ཕྲུག་རང་གིས་སློབ་ཕྲུག་གཅིག་པུ་གིས་ཉན་མ་དགོས་པ་བྱས། ཨ་ནི་དགེ་རྒན་གྱིས་བརྒྱ་ཆ་20ལས་ལྷག་པ་ཅིག་འཛིན་གྲྭ་ནང་ལོགས་ལ་ཨ་ནི་སྐད་ཆ་མ་བཤད་ཡ་ཅིག་བསམ་བློ་འཁྱེར་ནས་རྒྱུགས་དང་། ཨ་ནི་རང་བཞིན་གྱི་སྐོར་སློབ་ཕྲུག་ལ་རྩལ་བཞི་རང་བཞིན་གྱི་སྐོར་སླེབས་འགྲོ་གི་རེད། འདི་ངས་བརྒྱ་ཆ་100ཞུ་ཐུབ་ཀྱི་ཡོད། དེ་ག་ནང་བཞིན་བརྒྱུད་ལམ་བཞི་དེ་ག་རེ་ག་རེ་རེད། བརྒྱུད་ལམ་བཞི་དེ་གཏོང་རྩལ་རེད། ལེན་རྩལ་རེད། གླེང་མོལ་རེད། འབྲེལ་མཐུད་རེད། གཏོང་རྩལ་ལབ་དུས་སྐབས་སུ་དེ་ནང་ལོགས་ལ་སོ་སོ་གི་བསམ་བློ་དེ། སོ་སོ་གི་ཚོར་བ་དེ། སོ་སོ་གི་འཆར་གཞི་དེ། སོ་སོ་གི་ཉམས་མྱོང་། སོ་སོ་གི་སྐད་ཆ་དེ་གཞན་པ་ལ་བཤད་པ། གཞན་པ་ལ་ཕར་གཏོང་ཡ། གཞན་པ་ལ་གོ་བ་སྤྲད་ཡ་ཅིག་ཡོད་རེད། དེ་གཏོང་རྩལ་བྱེད་དགོས། དེ་ནང་ལོགས་ལ་བྲིས་ཡ་གཅིག་ཆགས་ཀྱི་ཡོད་རེད། བཤད་ཡ་གཅིག་ཆགས་དགོས། བཤད་ནས་གཞན་པ་ལ་གོ་བརྡ་སྤྲོད་ཡ་གཅིག་བྱས། བྲིས་ནས་གཞན་པ་ལ་གོ་བརྡ་སྤྲོད་ཡ་གཉིས་བྱས། བྱས་ཙང་བཤད་ཡ་དང་བྲིས་ཡ་གཉིས་པོ་དེ་གཏོང་རྩལ་ནང་ཚུད་ཡ་བྱེད་རོགས། དེ་ག་ནང་བཞིན་ལེན་རྩལ་ནང་ལོགས་ལ་ག་རེ་ག་རེ་ཚུད་ཀྱི་ཡོད་རེད་ཟེར་ན། ཉན་ཡ་དང་ཀློག་ཡ་གཉིས་ཚུད་ཀྱི་ཡོད་རེད། གང་ཡིན་ཟེར་ན་མི་གཞན་པ་གི་བསམ་བློ་དེ་སོ་སོ་གིས་ཉན་པ་བྱས། མི་གཞན་པ་གི་བསམ་བློ་དེ་སོ་སོ་གིས་ཀློག་ནས་ཨ་ནི་སོ་སོ་གི་ལ་གོ་རྟོགས་ཅིག་ལེན་ཐུབ་ཀྱི་ཡོད་རེད་བ། དེ་ལེན་ཚར་བྱས་གླེང་མོལ་ལབ་ཡ་དེ་ག་རེ་རེད། མི་གཉིས་ཕན་ཚུན་ལ་སྐད་ཆ་གླེང་མོལ་བྱེད་ཡ་ཅིག་ཡོད་རེད། སྐད་ཆ་བཤད་ཡ་ཅིག་ཡོད་རེད། དེ་རེད་དོ། གླེང་མོལ། འབྲེལ་མཐུད་ལབ་པ་དེ་ཤུགས་ཆེན་པོ་འདི་ལ་གོ་བ་ལེན་གྱི་འདུག་སྐད་སྒྱུར་དང་ཡིག་སྒྱུར་བྱེད་ཡ་ཅིག་ཡོད་རེད་བ། དེ་ལ་ཨ་ནི་སྐད་ཡིག་གཞན་པ་ནས་སྐད་ཡིག་གཞན་པ་ཅིག་ལ་མཐུད་ཡ་ཅིག་ཡོད་རེད་བ། འབྲེལ་བ་མཐུད་ཡ་ཅིག་ཡོད་རེད་བ། དེ་ལ་གོ་བ་ལེན་གྱི་འདུག་བྱས་ཙང་རྩ་ཞིབ་པོ་ད་ང་ཚོ་སོ་སོ་བསམ་བློ་བརྗེ་ལེན་བྱེད་ཡ་ཅིག་ཡོད་རེད་བ། སོ་སོ་བསམ་བློ་བརྗེ་ལེན་བྱེད་ཡ་དེ་རྩ་ཞིག་གི་ཐོག་ནས་འགྲོ་དགོས་རེད་ཟེར་ན་ཡང་། ལམ་ཁ་ག་འདྲ་ཞིག་གི་ཐོག་ནས་འགྲོ་དགོས་རེད་ཟེར་ན། ཉན་ཡ། ཨ་ནི་ལེན་ཡ། གཏོང་ཡ། གླེང་མོལ། ཨ་ནི་འབྲེལ་མཐུད་དེ་བཞི་གི་ཐོག་ནས་འགྲོ་ཡ་མ་གཏོགས་དེ་གི་ཕྱི་ལོགས་ལ་ཡོད་རེད་ལབ་ན་ཡོད་མ་རེད། འདི་གཅིག་ཞུ་ཡ་གཅིག་བྱས། རྩ་བཞི་པོ་དེ་ག་རེ་རེད་ར། རྩ་བཞི་པོ་དེ་ངེད་ཀྱིས་ད་ཉན་རྩ་བཤད་རྩ་ཀློག་རྩ་བྲིས་རྩ་ཡོད་རེད་དེ། ཡིན་ན་ཡང་ད་ང་རང་གིས་སློབ་ཁྲིད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་རྩ་བཞི་དེ་གི་ཨ་ནི་ག་རེ་ཟེར་བ་རེད། རྩ་བཞི་གི་ད་གོ་བརྡ་མ་འཕྲོད་རྒྱུ་འདྲ་བོ་ཅིག་བྱས། རྩ་བཞི་གི་ཡང་སྙིང་དོན་འདྲ་བོ་ཅིག་ཁ་ཤས་ཅིག་ང་རང་གིས་ཚོར་སོང་། དེ་ཞུ་བ་ཙམ་ཅིག་མ་གཏོགས་ཨ་ནི་རྩ་བཞི་པོ་གི་ཨ་ནི་ག་རེ་ཟེར་བ་མཚན་ཉིད་ཚང་བ་ཅིག་ཆ་ཚང་ཅིག་ངས་འདི་ནང་ཞུ་ཐུབ་ས་མ་རེད། མང་དྲགས་པའི་ཉེན་ཁ་ཆེན་པོ་འདུག་དང་པོ་དེ་ཉན་རྩལ་ནང་ལོགས་ལ་ག་རེ་ག་རེ་ཤེས་ཐུབ་དགོས་ཟེར་ན། སློབ་ཕྲུག་གིས་ཡག་པོ་ཉན་པ་ཡིན་ན་ཐ་སྙད་ཡག་པོ་མགོ་ཚོས་ཐུབ་ཀྱི་འདུག་དེ་ག་ནང་བཞིན་སྒྲ་གདངས་ཡག་པོ། སྒྲ་གདངས་ཡག་པོ་ག་རེ་ཟེར་བ་རེད། སྒྲ་གདངས་ཡག་པོ་གོ་ཐུབ་ཀྱི་འདུག་དེ་ག་ནང་བཞིན་སྐད་ཆ་གི་འགྲོས་དེ་ཚོ་ག་འདྲས་བཤད་དགོས་ཀྱི་ཡོད་མེད་དེ་ཚོ་ལ་ཏོག་ཙམ་ཅིག་གོ་རྟོགས་ཡག་པོ་རག་གི་ཡོད་པའི་ཚོར་བ་རེ་ཤུགས་ཆེན་པོ་སླེབས་སོང་ར། དེ་ཚོ་སྤྱིར་བཏང་གི་ཨ་ནི་བཤད་རྩལ་གྱི་སྐབས་སུ་སླེབས་སྲིད་ཀྱི་རེད། ཀློག་རྩལ་གྱི་སྐབས་སུ་སླེབས་སྲིད་ཀྱི་རེད། བྲིས་རྩལ་གྱི་སྐབས་སུ་སླེབས་སྲིད་པ་རེད། གང་ལྟར་ཚང་མ་རྒྱུ་འབྲས་འབྲེལ་བ་ཡོད་ར། ཨ་ནི་ངས་ཉན་རྩལ་གྱི་སྐབས་སུ་ཤུགས་ཆེན་པོ་ཚོར་བ་སླེབས་སོང་ར། བཤད་རྩལ་གྱི་སྐབས་སུ་ག་རེ་ལེན་སོང་ལབ་ན། གོ་བརྡ་སྤྲོད་ཡ་ཅིག་ཡོད་ར། སློབ་ཕྲུག་ལ་བཤད་བཅུག་པ་ཡིན་ན། སློབ་ཕྲུག་ལ་བཤད་བཅུག་པ་ཡིན་ན་སློབ་ཕྲུག་གིས་ག་རེ་ལབ་ཡ་བྱེད་ཀྱི་འདུག་དེ་གོ་བརྡ་ཏག་ཏག་སྤྲོད་ཐུབ་ཀྱི་འདུག་ཉི་མ་དང་པོ་དེ་ལ་གོ་བརྡ་སྤྲོད་ཡ་དཀའ་ལས་ཁག་པོ་འདུག་དེ་ཡིན་ནའི་ཉི་མ་གཉིས་པ་ལ་གོ་བརྡ་སྤྲོད་ཡ་དཀའ་ལས་ཁག་པོ་འདུག་ཉི་མ་གསུམ་པ་དེ་ལ་སྐད་ཡིག་དེ་ག་རང་གི་ཐོག་ནས་གོ་བརྡ་སྤྲོད་ཐུབ་ཀྱི་འདུག་ར། ཁོ་ལ་བཤད་ཡ་གི་གོ་སྐབས་སྤྲད་པ་ཡིན་ན། འཛིན་གྲྭ་གི་དུས་ཚོད་དེ་ཁོ་ལ་སྤྲད་པ་ཡིན་ན། བསམ་བློ་བརྗེ་ལེན་དེ་བྱེད་ཐུབ་ད་བཅུག་ར། དེ་དཔེ་ཡག་པོ་བྱེད་ཐུབ། བསམ་བློ་བརྗེ་ལེན་བྱེད་ཐུབ། ངེད་ཀྱི་བསམ་བློ་བཏང་རྒྱུ་དེ་ཁོས་གོ། དེ་ལ་དཔག་ནས་ཨ་ནི་ངེད་ཀྱི་སྐད་ཆ་དེ་ལ་འབྲེལ་བ་མཐུད་བྱས་ཚུར་ཡང་ལན་སྤྲད་ཡོང་གི་འདུག་དེ་འདྲ་ཅིག་བྱུང་གི་འདུག་དེ་ག་ནང་བཞིན་ཀློག་རྩལ་དེ་ལ། བརྡ་སྤྲོད་ཀྱི་ཆ་ནས་དཔེ་ཡག་པོ་ཆགས་ཀྱི་འདུག་ཚིག་སྦྱོར་གྱི་ཆ་ནས་དཔེ་ཡག་པོ་ཆགས་ཀྱི་འདུག་རེད་བ། གཞན་མིན་ན་ཉན་དང་བཤད་ནང་ལོགས་ལ་བརྡ་སྤྲོད་ཀྱི་ཆ་ནས་ཡག་པོ་ཆགས་ཀྱི་འདུག་ལབ་ན་དཔེ་དཀའ་ལས་ཁག་པོ་འདུག་རེད་བ། ཀློག་རྩལ་གྱི་ཐོག་ནས་དཔེ་ཡག་པོ་ཆགས་ཀྱི་འདུག་བརྡ་སྤྲོད་ཀྱི་ཆ་ནས་ཕྲད་དང་འགྲོ་སྟངས་ཀྱི་ཆ་ནས་དེ་ཚོ་ཡིན་ན་ཡང་དཔེ་ཡག་པོ་ཆགས་ཀྱི་འདུག་རེད་བ། ཚིག་སྦྱོར་ལྷག་པར་ཡོད་རེད་ཡིན་འདུག་དེ་ཚོ་ཡིན་པ་ཡིན་ན་ཡང་སྤྱིར་བཏང་གི་རེད། ཀློག་རྩལ་དེ་ལ་བོད་ཡིག་གི་དཀའ་ལས་ཁག་ཤོས་དེ་ག་རེ་རེད། ཡོད་རེད་ཡིན་འདུག་དེ་རེད་བ། ཡིན་འདུག་དེ་རེད་བ། དེ་ངོ་སྤྲོད་བྱས་ཏེ་དཔེ་དཀའ་ལས་ཁག་པོ་ཡོད་རེད། ཀློག་རྩལ་ཡག་པོ་ཅིག་བྱིས་པའི་སྒྲུང་ཡག་པོ་ཅིག་ཀློག་བཅུག་དང་། སྐད་ཆེན་པོ་རྒྱབ་ནས་ཀློག་བཅུག་དང་། ཁོ་རང་བཞིན་གྱིས་ཁོ་རང་ཡོད་རེད་ཡིན་འདུག་ལ་ལྟོས། ག་རེ་བྱས་ནས་རེད་ཁོ་རང་གིས་ཧ་གོ་གི་ཡོད་མ་རེད་དེ་ཁ་ནས་ཤོར་འགྲོ་གི་འདུག་གོམས་འགྲོ་གི་འདུག་ཨ་ནི་བྲིས་རྩལ་དེ་ལ་ང་ཚོས་གཙོ་བོ་ག་རེ་རེད་ཟེར་ན། གླེང་མོལ་ལ་སྤྱིར་བཏང་གི་བཤད་པའི་གླེང་མོལ་ཅིག་དང་བྲིས་པའི་གླེང་མོལ་གཉིས་ཡོད་རེད། ང་ཚོ་མང་ཆེ་བ་གླེང་མོལ་ལབ་དུས་ཙམ་པ་བཤད་ཡ་གཅིག་པུ་ཅིག་ལ་གོ་བ་ལེན་གྱི་འདུག་ང་ཚོ་བྲིས་ཡ་གི་གླེང་མོལ་ཡང་འདུག་ང་ཚོ་དེ་ལ་འཛིན་གྲྭ་གི་སྐབས་སུ་ཡང་ཨ་ནི་བྲིས་ནས་ང་ཚོ་གླེང་མོལ་མང་པོ་བྱེད་ཀྱི་ཡོད་རེད། བྱས་ཙང་བྲིས་པའི་གླེང་མོལ་དེ་ཡང་ང་ཚོ་དུས་ཡང་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡང་ག་རེ་མ་རེད་བསམ་བསམ་འདྲ་ཅིག་རེད་འདུག་གླེང་མོལ་མ་ཡིན་བསམ་བསམ་འདྲ་ཅིག་རེད་འདུག་བྱས་ཙང་ད་འདི་ནང་ལ་ངས་སྡོམ་ཁ་ཤས་ཤིག་བརྒྱབ་ཡོད་རེད་བ། སྡོམ་དང་པོ་དེ་ག་རེ་རེད་ཟེར་ན། ང་ཚོ་དགེ་རྒན་ཁ་ཤས་མཉམ་དུ་ངས་གྲོས་བསྡུར་བྱས་བྱས་ཡིན། གྲོས་བསྡུར་བྱེད་པའི་བརྒྱུད་རིམ་ནང་ལོགས་ལ། འཛིན་གྲྭ་དེའི་སྐབས་སུ་སློབ་ཕྲུག་མང་པོ་ཅིག་ཉན་བསྡད་ཀྱི་འདུག་འདི་ཕན་ཐོགས་ཀྱི་རེད་པས་ལབ་དུས་ཙམ་པ་ཕན་ཐོགས་འདུག་གང་ཡིན་ཟེར་ན། ཉན་ན་ཤེས་ཐུབ་ཀྱི་རེད་བ། ཉན་དེ་རྒྱུ་རེད། བཤད་ཡ་དེ་འབྲས་བུ་རེད། དེ་འདྲ་སྐད་ཆ་ཞིག་བྱུང་གི་འདུག་ར། ང་ནི་དེ་འདྲ་ཁྱོན་ནས་ཚོར་མ་སོང་། ངའི་འཛིན་གྲྭ་བརྒྱུད་རིམ་ནང་ལོགས་ལ། ག་རེ་ཉན་ནས་ཤེས་ཐུབ་པའི་ཁྱོན་ནས་མི་འདུག་བཤད་ན་ཤེས་ཐུབ་ཀྱི་འདུག་ར། བྱས་ཙང་དགེ་རྒན་གྱིས་བཤད་ཡ་མཚམས་བཞག་རོགས་བྱེད། སློབ་ཕྲུག་ལ་བཤད་གོ་སྐབས་སྤྲད་རོགས་བྱེད་ཟེར་ར། བཤད་དུས་ཙམ་པ་ག་པར་ནོར་གྱི་འདུག་དེ་དུས་སྐབས་སུ་ཏོག་ཙམ་འགྱུར་བ་བཏང་རོགས་བྱེད། དེ་གཅིག་པུ་ཅིག་ཞུ་ཡ་ཡིན། ར་བཤད་མ་བསྡད་རོགས་བྱེད་ཞུ་ཡ་ཡིན། གང་ཡིན་ཟེར་ན། ང་ཡང་འདི་ག་རེ་ཉན་ནས་ཤེས་ཐུབ་ཀྱི་རེད་གི། ཉན་ནས་ཤེས་ཐུབ་པའི་གི་ཨ་ནི་ཐབས་ལམ་འདི་བེད་སྤྱོད་བྱེད་ག་བྱེད། འདི་ཐབས་ལམ་འདི་ཐབས་ལམ་ཨ་ནི་ག་རེ་ཟེར་བ་སྤུས་དག་པོ་ཅིག་རེད་འདུག་ཡ་ལབ་ན་རྩ་བ་ཉིད་ནས་མ་རེད་འདུག་ར། རྒྱུ་དང་འབྲས་བུ་གི་འབྲེལ་བ་ཡོད་རེད། 100%ཡོད་རེད། དེ་ཡིན་ན་ཡང་ཉན་ནས་སློབ་ཕྲུག་ལ་བཤད་ཡ་གི་གོ་སྐབས་མ་སྤྲད་ན་ཨ་ནི་ཉན་པ་དེ་གི་ཨ་ནི་གྲུབ་འབྲས་ཐོན་གྱི་མི་འདུག་འོ་འདི་ཞུ་སྙིང་བྲོ་སོང་། དེ་ག་ནང་བཞིན་གཅིག་པ་གཅིག་རྐྱང་། བཀླགས་ནས་ཁྲིད་ཐུབ་ཀྱི་རེད་ལབ་ན་ཁྲིད་ཐུབ་ཀྱི་མ་རེད། ར། བྲིས་ན་ཁྲིད་ཐུབ་ཀྱི་འདུག་ད་འདི་ནང་ལོགས་ལ་ངེད་ཀྱིས་ག་རེ་ཞུ་སྙིང་བྲོ་སོང་ཟེར་ན། ཉན་ན་གོ་རྟོགས་རག་གི་འདུག་བྲིས་ན་གོ་རྟོགས་རག་གི་འདུག་ཡིན་ན་ཡང་གོ་རྟོགས་དེ་ཨ་ནི་གཞན་པ་ལ་བཤད་པའི་སྐབས་སུ་ཨ་ནི་སོ་སོ་ལ་གོ་རྟོགས་རག་རྒྱུ་དེ་གཞན་ལ་བཤད་ནས་ གོ་རྟོགས་དེ་ཕར་སྤྲོད་ཐུབ་ཀྱི་འདུག་ལབ་ན་སྤྲོད་ཐུབ་ཀྱི་མི་འདུག་ཉན་ནས། ཨ་ནི་བྲིས་ནས་ཕར་ལ་གོ་རྟོགས་སྤྲོད་ཐུབ་ཀྱི་འདུག་ལབ་ན་སྤྲོད་ཐུབ་ཀྱི་མི་འདུག་འདི་དཔེ་ཞུ་མཁན་གྲུབ་སོང་། གང་ཡིན་ཟེར་ན། དགེ་རྒན་མང་ཆེ་བ་ག་རེ་ལ་འཁྲུལ་གྱི་འདུག་ཟེར་ན། ཉན་ནས་སློབ་ཕྲུག་ལ་གོ་རྟོགས་རག་ཡ་དེ་ཉན་ནས་སློབ་ཕྲུག་གིས་ཤེས་ཐུབ་ཡ་ལ་ངོས་འཛིན་བྱེད་ཐུབ་ཀྱི་འདུག་འདི་དཔེ་ནོར་འཁྲུལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཉན་ནས་གོ་རྟོགས་རག་ཐུབ་ཀྱི་འདུག་དེ་ཡིན་ནའི་ཉན་ནས་ཤེས་ཐུབ་ཀྱི་འདུག་ལབ་ན་ཤེས་ཐུབ་ཀྱི་མི་འདུག་འདི་ཞུ་མཁན་གྲུབ་སོང་། བརྒྱུད་ལམ་བཞི་དེ་རེད། བརྒྱུད་ལམ་བཞི་དེ་ལན་འཚོལ་བྱས། གཏོང་འཚོལ། གླེང་མོལ། ཨ་ནི་འབྲེལ་མཐུད། དེ་བཞི་དེ་ཆགས་ཀྱི་འདུག་ད་ལན་འཚོལ་དང་སློང་འཚོལ། གླེང་མོལ། འབྲེལ་མཐུད་བཞི་པོ་དེ་རྒྱུན་གོང་དུ་ཞུས་ཟིན་པ་ཡིན་ལ། ད་འདི་གི་དོན་དག་རྡོག་རྡོག་འདྲ་བོ་ཅིག་ཡིན་ག་ཞེ་ན་ཡང་ད། ཉན་འཚོལ་ཡིན་ན་ཉན་འཚོལ་དང་ཀློག་འཚོལ་གཉིས་ཀྱི་ཐོག་ནས་མི་གཞན་པ་གི་བསམ་བློ་བྱས། མི་གཞན་པ་གི་ཚོར་བ་བྱས། མི་གཞན་པ་གི་འཆར་གཞི་དེ་སོ་སོ་གི་གོ་རྟོགས་ཚུར་ལོན་པ་ཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གཏོང་འཚོལ་ཡིན་པ་ཡིན་ག་ཞེ་ན་ཡང་ཨ་ནི་བཤད་འཚོལ་དང་དྲི་འཚོལ་གཉིས་ཀྱི་ཐོག་ནས་ཨ་ནི་གཞན་པ་གི་བསམ་བློ། རང་ཉིད་ཀྱི་བསམ་བློ་དེ་གཞན་པ་ལ་སྤྲད་ཡ་བྱས། འཆར་གཞི་ཚོར་བ་གནས་ཚུལ་ཚང་མ་ཕར་བཤད་ཡ་ཅིག་ཆགས་སོང་། དེ་ག་ནང་བཞིན་གླེང་མོལ་ཡིན་ག་ཞེ་ན་མི་གཞན་པ་གཉིས་ཀྱི་བར་ལ་མི་གཉིས་ཀྱི་བར་ལ་ཨ་ནི་བསམ་བློ་བརྗེ་ལེན་བྱེད་ཡ་ཅིག་ཡོད་རེད་བ། དེ་བྱས། ཨ་ནི་འབྲེལ་མཐུད་ཡིན་པ་ཡིན་ན་ག་རེ་རེད་འདུག་ཟེར་ན། སྐད་སྒྱུར་དང་ཡིག་སྒྱུར་གཉིས་ཀྱི་ཐོག་ནས་ཨ་ནི་བསམ་བློ་བརྗེ་ལེན་བྱེད་ཡ་ཅིག་ཡོད་རེད། གོ་བརྡ་སྤྲོད་ཡ་ཅིག་ཡོད་རེད། དེ་ལ་གོ་བ་ལེན་གྱི་འདུག་ད་དེ་ནང་ལོགས་ལ། ངེད་ཀྱིས་སྔོན་མ། རྩ་བཞི་དང་བརྒྱུད་ལམ་བཞིའི་སྐོར་ལ་ཨ་ནི། ད་ཞིབ་འཇུག་རང་ད་ལབ་ཞུས་ཐུབ་ས་མ་རེད། དེ་ཡིན་ན་དེ་སྐོར་ལ་ཏོག་སྦྱང་བཞིན་པའི་སྐབས་སུ། མཁས་པ་ཅིག་འདུག་མཁས་པ་དེ་གི་མིང་ད་ཨེམ་ནི་མེ་ཐུ་ཨིན་ཌི་འདྲ་བོ་ཅིག་ཡིན་ས་རེད། ཁོང་གིས། གསུང་ཡ་ལ། སྐད་ཡིག་གི་སྤུས་ཚད་ལོན་ཡ་ལ་རྩ་བཞི་པོ་ལ་ཆ་སྙོམས་བྱས་ནས་ཨ་ནི་གལ་ཆེན་པོ་བརྩི་དགོས་ཀྱི་རེད། གཙིགས་སུ་འཛིན་དགོས་ཀྱི་རེད། དེ་འདྲ་བྱེད་མ་ཐུབ་ན་སྐད་ཡིག་བཞི་པོ་གི་སྐད་ཡིག་གི་སྤུས་ཚད་ལོན་ཐུབ་ཀྱི་མ་རེད། དེ་100%འདྲ་བོ་ཅིག་གསུང་གི་འདུག་ར། བྱས་ཙང་ང་ཚོ་དགེ་རྒན་སུ་དང་སུ་ཡིན་པ་ཡིན་ན་སློབ་ཕྲུག་ལ་བསླབ་པའི་སྐབས་སུ་སྐད་ཡིག་གི་རྩ་བཞི་པོ་དེ་ལ་དོ་སྣང་སྤྲད་རོགས་བྱེད། ཆ་སྙོམས་ཀྱི་ཐོག་ནས་ཨ་ནི་གལ་ཆེན་པོ་བརྩི་རོགས་བྱེད་ཟེར་ནས་དེ་འདྲ་ཅིག་ཞུ་སྙིང་བྲོ་སོང་། དེ་མིན་ན་ཨ་ནི་སྐད་ཡིག་སོ་སོ་ག་ཚོད་ཀྱི་ཨུ་ཚུགས་བརྒྱབ་པ་ཡིན་ན་ཡང་ཨ་ནི་གང་ཟེར་བ་རེད། སློབ་ཕྲུག་དེ་གི་སྐད་ཡག་པོ་ཆགས་ཀྱི་རེད་ལབ་ན་100%ཆགས་ཐུབ་ཀྱི་མ་རེད། ཞུ་སྙིང་བྲོ་སོང་། ལགས་སོ།